སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་29་དང་ཕྱི་ལོ་2022་ལོའི་ཟླ་བ་4་པའི་ཚེས་29་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་གསུང་འཕྲིན་བསྩལ་ཡོད་པ་རེད། གཟའ་འཁོར་འདི་ཡི་ཕྱི་ཚེས་25་རེས་གཟའ་ཟླ་བ་སྟེ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་འཁེལ་གྱི་ཡོད་པ་དང་། ཕྱི་ཚེས་23་ཉིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་ཞིག་གོ་སྒྲིག་གནང་འདུག། མཛད་སྒོའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་བསྩལ་འདུག་པ་དང་། གསུང་འཕྲིན་ནང་རྒྱལ་བ་པཎ་ཆེན་རིམ་བྱོན་དབར་ལ་བླ་སློབ་ཀྱི་འབྲེལ་བ་ཐུན་མོང་མ་ཡིན་པ་ཞིག་ཡོད་པ་མ་ཟད། པཎ་ཆེན་སྐུ་ཕྲེང་10་པ་མཆོག་སྐུ་ན་ཆུང་དུས་ནས་མགོན་པོ་གང་ཉིད་མཆོག་དང་འབྲེལ་འདྲིས་ཟབ་མོ་ཡོད་པ་བཀའ་སྩལ་ཞིང་། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཞལ་མཇལ་གསུང་ཐོས་མྱུར་དུ་ཡོང་བའི་ཐུགས་སྨོན་མཛད་འདུག། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་དུས་ཚིགས་ཁྱད་པར་ཅན་འདི་དང་བསྟུན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨ་རིའི་རྒྱལ་ས་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཐུན་མོང་ནས་མཛད་སྒོ་ཞིག་གོ་སྒྲིག་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྐུ་འབུམ་དགོན་པའི་མཁན་ཟུར་དང་ཡང་སྲིད་རྩད་གཅོད་ཚོགས་མི་ཨ་ཀྱཱ་རིན་པོ་ཆེ་མཆོག། བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ར་ཤད་ཧུ་སེན་མཆོག། ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ལི་ཨ་ན་རོས་ལེ་ཏེ་ནན་མཆོག། ཨ་རིའི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་ལས་དོན་ཚན་པའི་དྲུང་ཆེ་ལས་རོགས་ལས་ཚབ་སྐུ་ཞབས་སྐོཊ་བྷ་སི་བི་མཆོག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ལྕམ་སྐུ་སོ་ཕི་རི་ཅར་སན་མཆོག་སོགས་མཉམ་ཞུགས་གནང་འདུག། ཡང་དེའི་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་གར་ཡོད་ཀྱི་གནས་ཚུལ་འཕྲལ་དུ་གསལ་བཤད་དགོས་པ་མ་ཟད། རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པའི་སྒོ་ནས་པཎ་ཆེན་རིན་པོ་ཆེ་མཆོག་དང་སྐུ་འཁོར་ནང་མི་ལྷན་རྒྱས་རང་དབང་གི་འཚོ་བ་ལོངས་སུ་སྤྱོད་བཅུག་དགོས་པའི་ནན་སྐུལ་བྱས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་ཀྱང་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེའི་ཡང་སྲིད་འདེམས་ཕྱོགས་ལ་ཐེ་བྱུས་དང་རིན་པོ་ཆེ་གར་སོང་ཆ་མེད་དུ་བཏང་བའི་བྱ་སྤྱོད་དེ་ནི། འབྱུང་འགྱུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་འཚོལ་ཞིབ་ཐོག་ལ་སྲིད་བྱུས་ངན་བཅངས་ཀྱི་རྨང་གཞི་འཛུགས་བཞིན་ཡོད་སྐོར་གསུངས་པ་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ལྕམ་སྐུ་མི་ཤེལ་བྷོ་སི་ལེ་མཆོག་ནས་ཟླ་བ་རྗེས་མ་ཕྱི་ཟླ་5་པའི་ནང་ཤར་ཏུར་ཀི་སི་ཐན་དང་མཉམ་དུ་བོད་ལ་ཡང་ཕེབས་ཏེ་ས་གནས་ས་ཐོག་གི་གནས་སྟངས་ངོ་མ་རྟོགས་ཐབས་གནང་དགོས་སྐོར་རེ་སྐུལ་ཞུས་འདུག། གཞན་ཡང་བསྒྲགས་གཏམ་དེའི་ནང་ལ་བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་སྲིད་གཞུང་ཁག་དང་གྲོས་ཚོགས། འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་དེ་དག་ལ་རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་ཐོག་ལ་ཁུངས་ལུང་དང་མཐུན་པའི་གསལ་བཤད་ཅིག་མ་སྤྲད་བར་དུ་མུ་མཐུད་ནས་ལས་འགུལ་སྤེལ་གནང་ཡོང་བའི་འབོད་སྐུལ་ཡང་ཞུས་འདུག། སྤྱིར་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཕྱི་ལོ་1989་ལོའི་ཟླ་བ་4་པའི་ཚེས་པ་25་ཉིན་ལ་སྐུ་འཁྲུངས་ཤིང་། ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་པ་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་ནས་ཉིན་གསུམ་ལས་མ་སོང་བར། རྒྱ་ནག་གཞུང་ནས་དགུང་གྲངས་6་ལ་ཕེབས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ད་ལྟ་མི་ལོ་27་འགྲོ་བཞིན་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ནས་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེག་རོན་མཆོག་སླར་ཡང་ཧྥ་རན་སིའི་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སིའི་དབུ་ཁྲིད་རིམ་པ་དང་མི་མང་བཅས་ནས་འགྲོ་བ་མི་སྤྱི་ལ་ཕན་ཐོགས་ཀྱི་ནུས་པ་ལྡན་པའི་བོད་མིའི་ཆོས་དང་རིག་གཞུང་། འཚེ་མེད་ཞི་བའི་ལྟ་སྤྱོད་བཅས་མི་ཉམས་སྲུང་སྐྱོབ་ཐོག་ལ་རྒྱབ་སྐྱོར་གནང་བཞིན་པར་བོད་མི་ཡོངས་ཀྱི་ཐོག་ནས་བཀའ་དྲིན་ཆེ་ཞུས་པ་དང་འབྲེལ། སྲིད་འཛིན་མཆོག་ནས་ཧྥ་རན་སིའི་མི་མང་གི་རེ་འདུན་བཞིན་ཕྱག་ལས་མཐའ་དག་གེགས་མེད་ལྷུན་གྲུབ་དང་། འཛམ་གླིང་ཞི་བདེ་ཐོག་ལ་ཕྱག་ལས་གང་མང་གནང་ཐུབ་པའི་ཐུགས་རེ་མཛད་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ནས་ཀྱང་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེག་རོན་མཆོག་སླར་ཡང་ཧྥ་རན་སིའི་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཧོ་སེ་ར་མོས་ཧོར་ཏ་མཆོག་ཏི་མོར་ལེས་ཏེའམ་ཤར་ཏི་མོར་གྱི་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚམས་འདྲིའི་ནང་སྐུ་ཞབས་ཧོ་སེ་ར་མོས་མཆོག་སླར་ཡང་སྲིད་འཛིན་དུ་བདམས་ཐོན་བྱུང་ནས་ཐུགས་འགན་ཆེན་པོ་བཞེས་རྒྱུའི་དུས་ལ་བབ་ཡོད་པས། མ་འོངས་པར་སྐུ་ཞབས་ཁོང་གི་དབུ་ཁྲིད་འོག་ཤར་ཏི་མོར་གྱི་མི་མང་རྣམས་ལ་བདེ་བ་དང་ཡར་རྒྱས་གོང་འཕེལ་ཡོང་ངེས་ཡིན་པ་མགོན་པོ་གང་ཉིད་མཆོག་ལ་ཡིད་ཆེས་ཡོད་ཅེས་དང་། ལྷག་པར་དུ་སྐུ་ཞབས་ཁོང་གིས་མི་མང་ཉམ་ཐག་པོ་རྣམས་ཀྱི་བདེ་དོན་སྒྲུབ་ཐུབ་པའི་ཐུགས་རེ་མཛད་འདུག། སྤྱིར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཧོ་སེ་ར་མོས་ཧོར་ཏ་མཆོག་འདི་ལོའི་སྤྱི་ཟླ་5་པའི་ཚེས་པ་20་ཉིན་ལ་ཤར་ཏི་མོར་ཡུལ་དེ་རང་བཙན་ཐོབ་ནས་ལོ་ངོ་20་འཁོར་བའི་དུས་ཚིགས་ཁྱད་པར་ཅན་ཉིན་སྲིད་འཛིན་གྱི་ལས་འཁུར་དམ་འབུལ་ཞུ་གཏན་འཁེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སིར་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་སང་རེས་གཟའ་ཕུར་བུའི་ཉིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་གཞུང་འབྲེལ་ཐོག་ནས་མགྲོན་འབོད་གནང་བ་བཞིན། ལྕམ་སྐུ་མཆོག་དང་མཇལ་འཕྲད་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་མང་རིང་བོད་དང་བོད་མིར་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་ལྕམ་སྐུ་ཁོང་དང་ཐུག་འཕྲད་བྱུང་བར་དགའ་སྤོབས་ཆེན་པོ་བྱུང་བ་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་གི་ཁ་སང་གི་མཛད་རིམ་ཁག་ངོ་སྤྲོད་གནང་གསལ། ད་རིང་མཇལ་འཕྲད་ད་ལྟ་དང་པོ་དེ་ཨ་རིའི་གྲོས་ཚོགས་འོག་མའི་ཨ་ནི་ཅིག་ཕྱི་སྲིད་ཀྱི་ཚོགས་ཆུང་གི་ཚོགས་གཙོ་གཞོན་པ་མའི་ཁལ་མེ་ཁོལ་མཉམ་དུ་ཅིག་བྱས་ཨ་ནི་གོ་བསྡུར་ལྷུག་པོ་ཞེ་དྲག་བྱུང་སོང་། ཨ་ནི་ཅིག་ད་དཔལ་ལྡན་སྲིད་སྐྱོང་མཆོག་ནས་ད་ཅིག་ང་རང་ཚོ་བོད་དོན་གྱི་ཞུ་གཏུག་གི་ལས་འགུལ་སྒང་ལ་ཡ་ད་ལས་འཆར་དང་འཆར་གཞི་ག་རེ་ཡོད་མེད་ཕར་ངོ་སྤྲོད་གནང་བ་མཉམ་དུ་ཨ་ནི་ཁོ་རང་གིས་ད་ལྟ་གྲོས་ཚོགས་འཐུས་མི་ནས་ཞེ་དྲག་གི་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཙམ་མ་ཡིན་པར་དངོས་གནས་ཅིག་ད་ཅིག་ཕྱག་རོགས་ཞུ་ཡ་གཙོས་པའི་ད་ཨ་ནི་ཁོ་རང་གིས་ཚུར་དགོངས་འཆར་མང་པོ་གནང་བྱས་ཨ་ནི་ཚོགས་འདུ་ཞེ་དྲག་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། འདིའི་རྗེས་ལ་ཡ་མཇལ་འཕྲད་གཉིས་པ་དེ་ནི་ཨ་རིའི་གྲོས་ཚོགས་གོང་མའི་ཨ་ནི་ད་ལྟ་ཕྱི་སྲིད་ཀྱི་ཚོགས་ཆུང་གི་ཡང་ཚོགས་གཙོ་གཞོན་པ་སེ་ནེ་ཊར་ཞུ་བར་བ་གྲོས་ཚོགས་གོང་མའི་གི་འཐུས་མི་ཇིམ་རིཤ་མཉམ་དུ་ཐུག་བྱས། དེའི་གོ་བསྡུར་ཞེ་དྲག་ཡག་པོ་བྱུང་སོང་། ཁོ་རང་ཚོ་ངོས་ཕྱོགས་ནས་ད་ཉན་ཞིབ་དང་དེ་ག་ནང་བཞིན་བོད་དོན་ཐོག་ལ་ཡ་ཅིག་ནུས་པ་ཐོན་ཡས་ཀྱི་ཕྱག་ལས་གནང་ཡས་ག་ལེ་ཞལ་བཞེས་ཐོབ་སོང་ཅེས་ཞུ་ཡ་ཡིན། དེའི་རྗེས་ལ་ཡ་ད་ལྟ་ཨ་རིའི་ནང་ལ་ཡ་ད་གྲོས་ཚོགས་འོག་མའི་གི་ཨ་ནི་དམངས་གཙོ་གི་མཐུན་ཚོགས་ལ་House Democracy Partnership གི་ད་ལྟ་གྲོས་ཚོགས་འཐུས་མི་20་ལ་གྲུབ་པའི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་ནས་འཐུས་མི་10་10་བྱས་པའི་གི་ད་ལྟ་མཐུན་ཚོགས་དེ་ནས་ཨ་ནི་ཁོང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ཨ་ནི་ཉིན་གུང་གི་ད་ཅིག་གསོལ་ཚིགས་དང་མཉམ་དུ་སྣེ་ལེན་ཞུས་བྱས། དེའི་སྐབས་ལ་ཡ་གོ་བསྡུར་ལྷུག་པོ་ཞེ་དྲག་བྱུང་སོང་། དེ་ག་ནང་བཞིན་ད་ལྟ་དེའི་ནང་ལ་ཡ་ད་ལྟ་སྣེ་ལེན་སྐབས་ལ་བཅར་མཁན་གྲོས་ཚོགས་འཐུས་མི་མང་པོ་ཅིག་ནས་ད་ཅིག་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཚད་མཐོ་པོ་ཡོད་པ་དང་ཨ་ནི་མ་འོངས་པ་ང་རང་ཚོ་གི་ད་ག་རེ་ཅིག་གནང་གི་ཡོད་པ་ནི་དེ་ལ་ཡ་ཅིག་རྒྱབ་སྐྱོར་ད་ཞུ་ཡས་ཀྱི་འདུན་པ་ཡོད་པ་ཅིག་བྱས་ཞེ་དྲག་ཅིག་གི་རྣམ་པ་གསལ་པོ་ཐོན་སོང་ཅེས་ཞུ་ཡ་ཡིན། ཨ་ནི་དེ་ནས་དེའི་རྗེས་ལ་ཡ་ཨ་ནི་ཚོགས་འདུ་ཅིག་དེ་ད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་གྲོས་ཚོགས་འོག་མའི་གི་ད་ལྟ་ཚོགས་གཙོ་ལྕམ་སྐུ་པེ་ལོ་སི་ནས་ཨ་ནི་མགྲོན་ཤོག་ཕུལ་བ་ནང་བཞིན་གྱི་དེའི་སྐབས་ལ་ཡ་ད་ཨིན་ཇི་ནང་ཞུ་ཡོད་པ་ན་Executive Meeting ལ་བྱས་ཨ་ནི་ཅིག་ལྷན་ཚོགས་ཅིག་ཚོགས་བྱས་དེའི་ནང་ལ་ཡ་ད་དེ་གྲོས་ཚོགས་འོག་མའི་གི་འཐུས་མི་ད་ལྟ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་ཇིམ་མེག་གྷ་ཝན་བྱས། ཨ་ནི་དེ་ག་ནང་བཞིན་ད་ལྟ་གྲོས་ཚོགས་འཐུས་མི་བྷར་བྷ་ར་ལི་མཉམ་ཞུགས་ཀྱི་ཐོག་ནས་ཨ་ནི་གོ་བསྡུར་གནང་བ་མ་ཟད་ཨ་ནི་ད་ཅིག་ད་ལྟའི་གི་འཛིན་སྐྱོང་ངོས་ཕྱོགས་ནས་བོད་དོན་ཐོག་ལ་ཡ་ཨ་ནི་ཅིག་ཞུ་གཏུག་གི་སྐོར་ལ་ཨ་ནི་ལས་འཆར་དེ་ཚོ་བསྒྲིགས་པའི་སྒང་ལ་ཡ་ཅིག་ད་རྒྱབ་སྐྱོར་ཡོད་པ་དང་མཉམ་དུ་ཨ་ནི་མཉམ་རུབ་ཀྱི་ཕྱག་ལས་གནང་ཡས་ཀྱི་ཞལ་བཞེས་ཐོབ་སོང་ཅེས་བྱས་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེའི་རྗེས་ལ་ཡ་ཡང་གྲོས་ཚོགས་ཀྱི་འཐུས་མི་གི་ད་ལྟ་དམིགས་བསལ་གྱི་ཚོགས་ཆུང་གནད་འགག་ཡོད་རྒྱུ་ཁ་ཤས་ཅིག་གི་ལས་བྱེད་མཉམ་དུ་གོ་བསྡུར་བྱས་བྱས་ཨ་ནི་ང་རང་ཚོ་ད་ལྟ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་དེ་ག་ནང་བཞིན་ཨ་ནི་ང་རང་ཚོ་གྲོས་ཚོགས་ཀྱི་ངོས་ཕྱོགས་ནས་ལས་གཞི་མང་པོ་ཅིག་ཡོད་དུས་ལས་གཞི་གཅིག་གི་སྒང་ལ་ཡ་ད་ཅིག་ང་ཚོ་ལས་འཆར་སྒྲིག་ཡ་དང་ཨ་ནི་ཅིག་འཆར་གཞི་སྒྲིག་ཡ་གི་དེ་འདྲ་ཅིག་གོ་བསྡུར་ལྷུག་པོ་བྱུང་སོང་ཅེས་བྱས་དེ་འདྲ་ཅིག་ཞུ་འདོད་བྱུང་སོང་། གཞན་ཡང་གཟའ་འཁོར་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དང་མཇལ་འཕྲད་ཀྱིས་རྒྱ་ནག་གཞུང་དང་ལྷན་དུ་གྲོས་མོལ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་སོགས་ཀྱི་སྐོར་ལ་གོ་བསྡུར་གནང་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ར་ཤད་ཧུ་སེན་མཆོག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཡན་ལི་པོབ་སི་ཀི་མཆོག་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་ཨ་རིའི་DRL དང་PRM USAID རོགས་ཚོགས་ཀྱི་སྐུ་ཚབ་སོགས་དང་ལྷན་དུ་མཇལ་མོལ་ཡང་གནང་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ཟླ་བ་འདིའི་ཕྱི་ཚེས་22ཉིན་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥར་ནས་འགོ་འཛུགས་ཀྱིས་ཕྱི་ཚེས་25ཉིན་ལ་ཨ་རིར་ཕེབས་འབྱོར་བྱུང་བ་དང་མུ་མཐུད་སྤྱི་ཟླ་5་པའི་ཚེས་པ་10་བར་མཛད་འཆར་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་རྒྱ་གར་གྱི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་སོགས་བོད་མིའི་སྒྲིག་འཛུགས་དང་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུ་སླད་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་ཡོད་པ་རེད། དེ་ཡང་ཁོང་རྣམ་པས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་གནང་བ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམས་དང་ལྷན་དུ་མཇལ་མོལ་གནང་ཡོད་པ་རེད། མཇལ་མོལ་སྐབས་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་འདས་པའི་ལོ་ངོ་60་ལྷག་གི་རིང་ལ་རྒྱ་གར་གཞུང་མང་གཉིས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་སྲུང་བྱ་མཚོན་པའི་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། རྒྱ་གར་ནི་བོད་མི་ཚོའི་ཕ་ཡུལ་གཉིས་པ་ལྟ་བུ་ཆགས་ཡོད་པ་གསུངས་འདུག་གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས་སོགས་བཙན་བྱོལ་བོད་མིའི་མང་གཙོའི་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་འདུག་དེ་བཞིན་གྲོས་ཚོགས་འཐུས་མི་ཁོང་རྣམ་པས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་མཇལ་ལ་བཅར་བ་དང་། སྐུ་མགྲོན་ཁོང་རྣམས་ལ་དཔལ་ལྡན་བཀའ་ཤག་ནས་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་རིག་གཞུང་གཞས་སྣ་གཟིགས་འབུལ་གོ་སྒྲིག་གིས་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཀའ་དྲུང་ཆུ་འཁྱག་སྒྲ་སྙན་ཚེ་རྒྱལ་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། ནང་སྲིད་དྲུང་ཆེ་ཤོ་ཟུར་ཚེ་དབང་སྒྲོལ་མ་ལགས། རྡ་ས་ས་གནས་འགོ་འཛིན་ཀུན་དགའ་ཚེ་རིང་ལགས་བཅས་ནས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་སྲིད་ཚབ་རྒྱ་རི་སྒྲོལ་མ་མཆོག་གིས་གསུང་བཤད་དུ་གཙོ་བོར་རྒྱ་གར་གཞུང་མང་གཉིས་ཀྱིས་འདས་པའི་ལོ་ངོ་60་ལྷག་གི་རིང་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གང་ལེགས་གནང་བར་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། माननीय संसद महोदय के through the Indian Parliament, the Government of India, people of India, we would like to thank you for giving us a home in exile, away from home, and making it possible for us to preserve our culture, our traditions. Thank you very much, India. ཐེངས་འདིར་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་བའི་རྒྱ་གར་གྱི་གནད་ཡོད་མི་སྣའི་ཁོངས་སུ་མངའ་སྡེ་འདྲ་མིན་ནས་ཡིན་པ་རྒྱ་གར་གྱི་ཆབ་སྲིད་ཚོགས་པ་ཆེ་ཁག་BJP་དང་ཀོང་རེས། ཇ་ན་ཏ་དཱལ། ས་མཱཇ་ཝཱ་དི། ཤིབ་སེ་ན་སོགས་ཀྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གྲངས་15་ལྷག་གཙོ་བོར་གྱུར་བའི་གནད་ཡོད་མི་སྣ་མང་དག་ཅིག་ཕེབས་ཡོད་པ་རེད། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།